ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཁ་བ་གངས་ཅན་དུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་སླར་ཡང་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་ད་རེས་ལྷ་ས་དང་མངའ་རིས་གཞིས་ཀ་རྩེ་ཉེ་འཁོར་ལ་ཨ་ནི་ཀོ་བིཌ་19འི་དཀའ་ངལ་འཕྲད་པ་དེ་འདྲའི་ཁ་ཤས་བྱུང་ཤག། དེ་འདྲ་སོང་ཙང་འདིའི་སྒང་ལ་སྤྱི་ཚོགས་སྤྱི་ཡོངས་དང་ལྷག་པར་དུ་ནད་མནར་མང་པོ་ཅིག་ལ་ཨ་ནི་ཐུགས་ལ་ཐུགས་འཚབ་དང་དངངས་སྐྲག་དེ་འདྲའི་མང་པོ་ཞིག་ཡོང་གི་ཡོད་ས་རེད། དེ་འདྲ་སོང་འདིའི་སྒང་ལ་གུས་པས་རང་ཉིད་ཀྱི་ཉམས་མྱོང་ཅིག་དང་དེ་འདྲའི་ཕྲན་ཙམ་ཞུས་པ་ཡིན་ན་ཏན་ཏན་རྣམ་པ་ཚོ་ལ་ཕན་ཐོགས་གསོས་ཀྱི་རེད་བསམ་གྱི་འདུག། དང་པོ་དེ་རྩ་བའི་ཁ་བ་གངས་ཅན་དུ་ང་ལས་མཁས་པའི་སྨན་པ་མང་པོ་ཞེ་པོ་ཅིག་ཡོད་རེད། ཞུ་དགོས་ཡ་ཡོད་མ་རེད། ཡིན་ནའི་སྐབས་རེ་སྐབས་རེ་ཨ་ནི་ཡང་ཅིག་སོ་སོའི་ཁམས་དང་མོས་པ་འོ་དེ་འདྲའི་གི་ལས་དེ་འདྲའི་གི་དབང་གིས་ཡང་ཕན་མ་ཕན་ཟེར་ཡ་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་རང་གིས་དེ་ནས་མར་ཞུས་པ་ཡིན་ན་ད་ཅིག་ཁ་སང་སྔོན་ལ་བརྙན་ཐུང་སྐར་མ་5་ཅན་ཅིག་ཞུས་བཞག་ཡོད། ཨ་ནི་གལ་ཆེ་ཤོས་དེ་རྣམ་པ་ཚོས་ཨ་ནི་བརྙན་ཐུང་འདི་གང་མང་མང་ཞིག་བོད་ནང་ལ་ཁྱབ་ཐུབ་པ་ཅིག་དང་བོད་ནང་ལ་སླེབས་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་བཤད་པ་འདི་ཅིག་དངོས་ཡོད་ཀྱི་གནས་ཚུལ་དང་མཐུན་པའི་སྒང་ནས་བཤད་བསྡད་ཀྱི་ཡོད་མ་ད་ག་ཚོད་ཡང་འཆར་སྣང་དེ་འདྲ་ཞུས་བསྡད་ཀྱི་མེད། དེ་ཡང་ཨ་ནི་ང་རང་ཚོ་དཔལ་ལྡན་རྒྱུད་བཞིའི་དགོངས་པ་གཞིར་བཟུང་བྱས་ནས་ཞུས་བསྡད་ཀྱི་ཡོད། དང་པོ་དེ་ང་ཚོ་ག་རེ་དགོངས་པ་བཞེས་དགོས་འདུག། བོད་ནང་ལ་བཞུགས་བསྡད་མཁན་གྱི་སྨན་པ་ཚོ་གིས་ཡིན་གཅིག་མིན་གཅིག་ད་རེས་ཨ་ནི་འདི་ལ་མདུན་ལ་ཐོན་ནས་ཕྱག་ལས་གནང་དགོས་ཀྱི་འདུག། འོ་དེ་གཅིག་ཞུ་ཡ་ཡིན། སྨན་པ་ཚོ་ནམ་རྒྱུན་དུ་ཕྱག་ལས་གནང་དུས་ད་ནས་ཨ་ནི་ཞལ་གྱི་ནང་ལོགས་ལ་གོར་ཁྱུང་དང་དུ་རབ་དེ་ཚོ་སྐབས་འགའ་ལ་ཕྱག་ལས་གནང་དུས་མུར་བསྡད་པ་ཡིན་ན་ཧང་སང་ཕན་ཐོགས་འདུག། འདི་ན་ཚ་བཀག་གི་འདུག། འོ་དེ་གཅིག་ཞུ་ཡ་ཡིན་རེད་བ། ཨ་ནི་གཉིས་པ་འདི་ད་ཅིག་ཚོགས་ཆེན་པོ་དེ་འདྲ་ཡོད་པའི་སྐབས་ལ་ང་རང་ཚོ་ཡིན་ན་ད་ལྟ་སྨན་ནག་པོ་དགུ་སྦྱོར། ཨ་ནི་རིམས་སྲུང་རིལ་བུ་ཟེར་ཡ་ཡོད་པ་དེ་ཚོ་ཕྱེ་མ་ལ་ཕབ་ནས་ཕྱེ་མ་ལ་ཕར་བཏང་ནས་ཨ་ནི་དེ་ཚོ་མི་ཚོགས་ཀྱི་དཀྱིལ་ལ་སྐབས་རེ་སྐབས་རེ་ད་དགོན་པ་དང་ཚོགས་ཁང་དེ་འདྲའི་ནང་ལ་སྨན་ཁང་དེ་འདྲའི་ནང་ལ་ཡིན་ན་དེ་གི་བསང་བཏང་བ་ཡིན་ན་ཞེ་པོ་ཅིག་ཕན་ཐོགས་ཆེན་པོ་འདུག། ལྷག་པར་དུ་ན་ཚ་ཡོད་མཁན་ཚོ་ལ་ཨ་ནི་འདི་གི་སྣ་ཁུང་ནས་དུ་བ་དེ་ཡང་རྔུབ་ལ་བཅུག་ཡིན་ན་འདི་གི་ཕན་ཐོགས་ཆེན་པོ་འདུག། འོ་དེ་གཅིག་ཞུ་འདོད་བྱུང་སོང་། གཉིས་པ་དེ་མི་མང་སྤྱི་ཡོངས་ལ་ད་ལྟ་ཅིག་ད་གཞུང་གི་བཀའ་རྒྱ་ཅིག་བསྡམས་ཡོང་དུས་ད་ནས་ཨ་ནི་ཉིན་རེ་ཉིན་རེ་ཟས་ཀྱི་ཐོག་ལ་སྐུ་ངལ་འཕྲད་ཀྱི་རེད་བསམ་པའི་དེ་འདྲའི་གི་སེམས་འཚབ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་ས་རེད། སྤྱིའི་ཆ་ནས་འདི་ཚོ་ཡོང་སྲིད་པ་རེད། ཡིན་ནའི་བོད་དང་རྒྱལ་ཁབ་གཞན་དང་གཞན་གྱི་རྒྱ་ནག་ལྟ་བུ་ལ་བསྡུར་ཡིན་ན་འདི་ཏོག་ཙམ་ཅིག་དཀའ་ངལ་དེ་ཉུང་བ་ཡོད། བོད་ནང་ལོགས་གང་ཟེར་བོད་ནང་ལོགས་ང་ཚོ་དེ་སྔ་ནས་ང་ཚོ་རྩམ་པ་དང་ཨ་ནི་ཅིག་འབྲུ་རིགས་ཨ་ནི་ཅིག་ཤ་མར་ཐུད་ལ་སོགས་པ་སོ་སོའི་ཁང་པའི་ནང་ལ་ཉར་ནས་བེད་སྤྱོད་བྱེད་ཀྱི་ཡོད་དུས་ཙང་ནས་ད་རྒྱལ་ས་ཁག་ལ་བསྡད་མཁན་ལ་ཏོག་ཙམ་སྐུ་ངལ་འཕྲད་པ་རེད་མ་གཏོགས་འཕྲད་ཀྱི་ཡོད་ཀྱི་རེད་མ་གཏོགས་གྲོང་གསེབ་ཁག་དང་ཨ་ནི་གྲོང་རྡལ་ཁག་ལ་བསྡད་མཁན་ལ་འདི་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག། ད་ག་ནང་བཞིན་ན་ཚ་དེ་རྒྱུན་རིང་པོ་ཅིག་ལྷག་གི་རེད་བསམ་བསམ་མི་འདུག། གང་ན་ཞུས་པ་ཡིན་ན་བོད་ནང་ལོགས་ལ་བོད་སྨན་དེ་ང་ཚོ་བརྒྱ་ཆ་99་99་100་ནས་100་མི་ཚང་མས་ཡིད་ཆེས་གནང་གི་ཡོད་རེད། སོང་ཙང་བོད་སྨན་གྱི་ནུས་པ་འདི་སྟོན་ཐུབ་ཀྱི་རེད་བསམ་གྱི་འདུག། འདི་གཅིག་རེད། གཉིས་པ་དེ་ན་ཚ་ཡོད་མཁན་ཚོ་གི་ཨ་ནི་ཅིག་སྐབས་རེ་མགོ་བོ་ན་བ་དེ་འདྲ་ཡོང་རེད། མགོ་བོ་དེ་ང་ཚོ་བལ་ལུང་མགོ་སྐོར་ལྟ་བུའི་གཡས་གཡོན་ཡ་གུ་གཉིས་དང་དཔྲལ་ཀོག་དང་སྣ་ཁུང་དེ་ཚོ་བསྡམས་ནས་ཅིག་ཡོང་ཡ་དེ་འདྲ་ཡོང་གི་རེད། དེ་ཚོའི་སྐབས་ལ་སོ་སྨན་དེ་ལུག་ལས་མཆོད་དང་ཧང་སང་ཡང་ཕན་པོ་འདུག། ཨ་ནི་སྣ་ཁུང་འགག་པ་དང་ཨ་ནི་སྣ་ཁུང་གི་དྲི་མ་བརླག་པ་དང་ལྕེ་གི་བྲོ་བ་མྱངས་པ་དེ་ལྕེ་གི་བྲོ་བ་བརླག་པ་དེ་འདྲ་ཡིན་པ་ཡིན་ན་གོར་ཁྱུང་དང་དུ་རབ་དེ་ཚོ་མུར་གནང་དང་། འོ་དེ་ཚོ་ད་ཅིག་དུས་ཚོད་དེ་ཚོ་སོ་སོ་གཟིགས་ནས་མུར་གནང་དང་ཧང་སང་ཡང་ཕན་པོ་ཡོད་རེད། མི་རྒན་པ་ཡིན་ན་གོར་ཁྱུང་གཉིས་དུ་རབ་གཉིས་དེ་འདྲ་མུར་ནས་འགྲིག་གི་རེད། རིལ་བུ་གསུམ་གསུམ་དྲུག་མུར་ནས་འགྲིག་གི་རེད། ཧང་སང་ཡང་གི་ཕན་པོ་འདུག། ཨ་ནི་མིད་པ་མ་བདེ་བ་བྱུང་སོང་ན་མིད་པ་མ་བདེ་བ་དེ་འདྲ་བྱུང་སོང་ན་ཨ་ནི་ལི་ཤི་དྲུག་པ་དང་ཁྱུང་མ་གཉིས་དེ་མུར་གནང་དང་ཧང་སང་ཡང་མིན་ན་ལི་ཤི་དྲུག་པ་དང་སྐབས་རེ་བསམ་ཁྱུང་མུར་གནང་ནས་འགྲིག་གི་འདུག། འདི་དཔེ་མི་སྲིད་པའི་ཕན་པོ་འདུག། ཨ་ནི་ཚ་བ་འཕར་གྲང་ཤུར་རྒྱབ་རུས་ཁོག་གི་ཚིགས་ཟུག་རྒྱབ་བྱེད་དུས་ཙ་ནས་ཡག་ཤོས་དེ་ག་རེ་ཟེར་ན་ཨ་གར་35་ནོར་བུ་བདུན་དང་ཁྱུང་ལྔ་འོ་འདི་རེད་ཤག། ད་སྤུ་གུ་ཆུང་ཆུང་ཡིན་པ་ཡིན་ན་ཁྱུང་ལྔ་དེ་རིལ་བུ་གཉིས་རིལ་བུ་གསུམ་དེ་འདྲས་བཏང་དགོས་ཡ། མི་རྒན་པ་ཡིན་ན་རིལ་བུ་བཞི་རིལ་བུ་ལྔ་ད་སྟོབས་ཆེ་ཆུང་ལ་བབས་པའི་བཏང་དགོས་ཡ་དེ་རེད། གལ་ཆེ་ཤོས་དེ་ནོར་བུ་བདུན་དང་ཨ་གར་35་ཁྱུང་ལྔ་འདི་གསུམ་བཏང་བའི་སྐབས་ལ་ནོར་བུ་བདུན་དང་གི་ཁོག་འདི་གྲང་མོ་དགོང་དག་ཉལ་ཁ་ལ་ཁ་ལ་མཆོད་དགོས་ཀྱི་ཡོད་རེད། འདི་ཧང་སང་ཕན་པོ་གཅིག་འདུག། ཨ་ནི་ཟ་སྟངས་ཀྱི་ཐོག་ནས་ཞུས་པ་ཡིན་ན་ད་ཡག་ཤོས་དེ་འདིའི་སྐབས་སུ་ལ་ཨ་ནི་ཚ་བ་དེ་གི་གཟུགས་པོའི་ལུས་ཟུངས་བརྡུང་ཡོང་དུས་ཙང་ནས་འདི་གི་རྐྱེན་བྱས་ནས་ཨ་ནི་མེ་དྲོད་ཉམས་ཡག་དང་དེ་འདྲས་བྱས་ནས་མགོ་བོ་ན་ཡག་དང་གཉིད་མ་ཁུག་ཡག་དང་རླུང་འཕེལ་ཡག་དང་གཟུགས་པོའི་ནང་གི་དྲོད་དེ་གི་གཉིད་མ་ཁུག་ཡག་དེ་འདྲས་ཡོང་གི་རེད། དེ་འདྲས་སོང་ཙང་འདིའི་སྐབས་དེ་ལ་ཟས་ཀྱི་དང་ག་བརླག་འགྲོ་གི་རེད། འདིའི་སྐབས་དེ་ལ་ཡག་ཤོས་དེ་ཨ་ནི་དགོང་དག་ཉལ་ཁ་ལ་ཁ་ལ་ རྩམ་ཐུག་དང་འབྲས་ཐུག་དེ་ཚོའི་གྲངས་ཧང་སང་། རྩམ་ཐུག་དང་འབྲས་ཐུག་གི་ཁུ་བ་འདི་རུས་ཐང་ཤ་ཁུ་འོ་དེ་འདྲའི་བྱུང་པ་ཡིན་ན་ཧང་སང་ཡང་ཕན་ཐོགས་ཆེན་པོ་ཡོང་གི་འདུག་འོ་དེ་གཅིག་གནད་འགག་ཆེན་པོ་རེད། ཨ་ནི་སྤྱིའི་ཆ་ནས་ཨ་ནི་རིན་ཆེན་མང་སྦྱོར་འདི་དང་གྲང་སྦྱོར་གཉིས་འདི་ཧང་སང་ཡང་ཕན་པོ་འདུག་དེས་ན་རིན་ཆེན་མང་སྦྱོར་འདི་དུག་གི་རིགས་མེད་པ་བཟོ་ཡ་ཡིན་དུས་ད་ནི་ད་ལྟ་གི་ན་ཚ་འདི་གི་ཨ་ནི་སྲིན་འདི་ཨ་ནི་ཅིག་དུག་དང་ཤུགས་ཆེན་པོ་འབྲེལ་བ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་རིན་ཆེན་མང་སྦྱོར་འདི་མཆོད་དུས་ད་ནི་མུར་ནང་ད་ཧང་སང་ཡང་ཕན་ཐོགས་ཆེན་པོ་འདུག་ལྷག་པར་དུ་སྨན་པ་ཚོ་གི་ཕྱག་ལས་གནང་པའི་བརྒྱུད་རིམ་ལ་རིན་ཆེན་མང་སྦྱོར་མུར་ཐུབ་ནས་ཡག་པོ་འདུག་ཨ་ནི་ན་ཚ་འདི་འདྲའི་གི་སྐབས་ལ་ཨ་ནི་རིན་ཆེན་མང་སྦྱོར་ཉི་མ་གསུམ་བཞི་བྱས་ནས་སྟོང་པ་བཞག་མ་དགོས་པའི་ཐོག་ལས་དེ་རིང་རིན་ཆེན་མང་སྦྱོར་གཅིག་མུར། སང་ཉིན་རིན་ཆེན་མང་སྦྱོར་གཅིག་མུར། གནངས་ཉིན་གཅིག་མུར་བྱས་པ་ཡིན་ན་སྐྱོན་ཁྱོན་ནས་མི་འདུག་འདི་དོ་བདག་རང་གིས་བེད་སྤྱོད་བྱས་པ་ཡིན། ད་ལྟ་བཤད་ནས་ངས་ད་ག་རང་གིས་བེད་སྤྱོད་བྱས་པ་ཡིན། ཁ་སྔོན་ང་རང་ཆམ་པ་འདི་འདྲའི་ཐད་ནས་རིན་ཆེན་མང་སྦྱོར་ཁོ་ན་རང་གིས་ན་ཚ་འདི་སིང་དྲག་བཏང་སོང་། འདི་འདྲ་སོང་ན་མང་ཆེ་ཆེ་ལ་ཕན་གྱི་རེད། ད་ཚང་མ་ལ་ཕན་ཟེར་ན་དཀའ་ལས་ཁག་པོ་རེད། འོ་འདི་གཅིག་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་འདུག་ཨ་ནི་གལ་ཆེ་ཤོས་ཀྱི་ནང་གི་ཆེ་ཤོས་དེ། རྣམ་པ་ཚོས་ཆམ་རིམས་ག་འདྲའི་ཞིག་ཕོག་པ་ཡིན་ནའི་དུས་ཐོག་ཏུ་བརྟག་དཔྱད་གནང་གར་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དུས་ཐོག་ཏུ་སྨན་མཆོད་དགོས་ཡ་དེ་གལ་ཆེ་ཤོས་དེ་ཡང་ཨ་ནི་བོད་པའི་སྨན་གཅིག་དང་རྒྱ་སྨན་གཅིག་ཟུང་དུ་འབྲེལ་ནས་མཆོད་དགོས་ཡ་དེ་གལ་ཆེན་པོ་རེད། འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ན། ཨ་ནི་ཚ་བ་ཁྱོན་ནས་ཆག་གི་མི་འདུག་ན་སྨན་རིལ་བུ་རྟ་ཟི་དམར་པོ་དེ་ཧང་སང་ཡག་གི་ཕན་པོ་འདུག་དེ་ཚོ་ཡིན་གཅིག་མིན་གཅིག་དགོངས་པ་དེ་ཚོ་འཇགས་དགོས་ཀྱི་འདུག་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ཞེད་སྣང་དང་དངངས་སྐྲག་འདི་གི་རྩ་བ་རང་ནས་གནང་རྒྱུ་ཡོད་མ་རེད། ཞེད་སྣང་དང་དངངས་སྐྲག་བྱས་པ་ཡིན་ན་ན་ཚ་འདི་གི་གྲོགས་ལ་འགྲོ་གི་འདུག་དེ་འདྲ་སོང་ཙང་ཞེད་སྣང་དང་དངངས་སྐྲག་མེད་པའི་ཐོག་ནས་ན་ཚ་འདི་ལ་ངས་གདོང་ལེན་བྱེད་བསམ་པའི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས། ང་ཚོས་ད་ལྟ་བར་དུ་གདོང་ལེན་མང་པོ་དཀའ་ངལ་མང་པོ་ཞེ་པོ་ཅིག་ལ་གདོང་ལེན་བྱས་པ་རེད། དེ་འདྲ་བའི་ནད་འབུ་ཆུང་ཆུང་ཅིག་ལ་ང་ཚོས་གདོང་ལེན་བྱེད་མ་ཐུབ་པ་ཡིན་ན་ཨ་ནི་ང་ཚོས་ད་ལྟ་བར་དུ་གདོང་ལེན་བྱས་པ་ཚང་མ་ཆུད་ཟོས་འགྲོ་གི་འདུག་བ། དེ་སོང་ཙང་ན་ཚ་འདི་ལ་ངས་གདོང་ལེན་བྱེད་བསམ་པའི་སེམས་ནང་ལོགས་ལ་ཀུན་སློང་དེ་འདྲའི་གི་དྲག་པོ་ཅིག་ཡོད་པ་ཡིན་ན། ཆེན་པོ་ཅིག་ཡོད་པ་ཡིན་ན་ཨ་ནི་ན་ཚ་འདི་ལས་སླ་པོ་ཞེ་པོ་ཅིག་དྲག་འགྲོ་གི་འདུག་འོ་དེ་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་བོད་ནང་ལོགས་ལ་ད་ལྟ་ཨ་ནི་ཅིག་བརྟག་དཔྱད་བྱེད་སའི་ཡུལ་ལ་འཚང་ཁ་ཞེ་པོ་རྒྱག་གི་འདུག་འཚང་ཁ་དེ་ཚོ་ཞེ་དྲག་ཞེ་དྲག་སྐྱོན་མ་དགོས་ན་ཡག་པོ་ཡོད་ཀྱི་རེད། ལྷག་པར་དུ་ཨ་ནི་སྒང་ལ་བསྡད་མཁན་ལས་བྱེད་རྣམ་པ་ཚོ་གིས་ཨ་ནི་ཅིག་གྲོང་སྡེ་གྲོང་སྡེ་བྱས་ནས་བཏང་ཡག་དང་དེ་འདྲའི་ཞིག་གནང་ཐུབ་པ་ཡིན་ན་སྤྱི་ཚོགས་སྤྱི་ཡོངས་ལ་ཕན་བདེ་བ་དང་ཡང་སྒོས་ཨ་ནི་ཀྲུང་གོའི་ཨ་ནི་ཅིག་མཚན་གནས་དང་དེ་འདྲའི་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚང་མས་འདི་གཅིག་ཡིན་གཅིག་མིན་གཅིག་གང་ཐུབ་ཐུབ་ཅིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ད་འདི་འདྲ་བཤད་བཞག་པ་འདི་མི་ཚང་མ་ལ་ཕན་རང་གི་ཆེད་དུ་བཤད་པ་ཡིན་པས་རྣམ་པ་ཚོས་འདི་ལ་ཡིན་གཅིག་མིན་གཅིག་ཐུགས་ཞིབ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།